ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2023ལོའི་ཟླ་བ་11པའི་ཚེས་6གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཁ་སང་གཟའ་ཉི་མའི་ཉིན་མོ་གསལ་བསྒྲགས་གང་ཡང་མེད་པར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཏོ་ནི་བྷི་ལིན་ཁིན་གྱིས་ནུབ་ཆུ་ཁའི་ཕ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མོ་ད་ཨ་བྷ་སི་ལ་ཐུག་འཕྲད་བྱས་འདུག། དེ་རིང་ཨ་རིའི་ཕྱི་སྲིད་དྲུང་ཆེ་ཊུར་ཁིའི་རྒྱལ་ས་ཨན་ཁི་ར་རུ་ཕེབས་ནས་ཨི་ཟི་རལ་དང་ཕ་ལི་སི་ཐན་གྱི་དམག་འཁྲུག་དེ་དཀྱིལ་ཤར་གྱི་རྒྱལ་ཁབ་ཁག་ལ་མི་ཁྱབ་པའི་སྔོན་འགོག་བྱེད་ཆེད་ཕེབས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ཕ་ལི་སི་ཐན་གྱི་སྲིད་འཛིན་ཨ་བྷ་སི་ལ་ཐུག་འཕྲད་བྱེད་སྐབས། ཨ་བྷ་སི་ཡིས་ད་ལྟ་ཉིད་དུ་མེ་འཕེན་མཚམས་འཇོག་དགོས་པའི་དགོས་འདུན་བཏོན་འདུག། ཡིན་ན་ཡང་ཨི་ཟི་རལ་གྱི་ཕྱོགས་ནས་དགོས་འདུན་དེ་སྣང་མེད་བྱས་ནས་མུ་མཐུད་དུ་གྷ་ཟ་ལ་མེ་སྒྱོགས་དང་འཕུར་མདེལ་བརྒྱབ་སྟེ་ཧ་མ་སི་ཡི་ལྟེ་གནས་ཁག་གཏོར་ཡོད་པ་རེད། གྷ་ཟ་འཕྲོད་བསྟེན་ལྷན་ཁང་གིས་བཤད་པ་ཡིན་ན། སྐྱབས་བཅོལ་གྱི་སྡོད་སྒར་ཁག་ལ་གཏོར་སྐྱོན་ཐེབས་ནས་གཟའ་སྤེན་པའི་ཉིན་གཅིག་པོ་ལ་མི་བཅུ་གྲངས་ཤིག་བསད་ཡོད་པའི་གནས་ཚུལ་བརྗོད་འདུག། ཕྱི་སྲིད་དྲུང་ཆེས་ནུབ་ཆུ་ཁར་ཕ་ལི་སི་ཐན་གྱི་སྲིད་འཛིན་ལ་ཐུག་འཕྲད་བྱེད་སྐབས། ཁྲོམ་གཞུང་དུ་མི་མང་གིས་ལག་ཏུ་སྦྱར་ཡིག་སྣ་ཚོགས་ཁྱེར་ནས་ངོ་རྒོལ་བྱས་འདུག། ད་ལྟ་ཨ་རིའི་ཕྱོགས་ནས་གྷ་ཟ་ལུང་གཤོང་ན་ཡོད་པའི་ཕ་ལི་སི་ཐན་གྱི་མི་སེར་དཀྱུས་མ་ཚོ་ལ་མི་ཆོས་རིང་ལུགས་ཀྱི་རོགས་རམ་གཏོང་ཐབས་བྱེད་བཞིན་པ་རེད། ཡང་ཕྱི་སྲིད་དྲུང་ཆེ་ཨི་རག་གི་རྒྱལ་ས་བྷ་གི་ད་ལ་སོང་ནས་ཨི་རག་གི་སྲིད་བློན་མོ་ཧ་མོ་དི་ཤི་ལ་སུ་དི་ནི་ལ་ཡང་གསལ་བསྒྲགས་གང་ཡང་མེད་པར་ཐུག་འཕྲད་བྱས་ཡོད་པ་རེད། ཡང་དམག་འཁྲུག་གི་གསར་འགྱུར་གཞན་ཞིག་ལ། ཡོ་རོབ་མཉམ་འབྲེལ་གྱི་ངོས་ནས་ཡུ་ཁི་རན་ལ་ཨ་སྒོར་ཐེར་འབུམ་53གྱི་རོགས་རམ་བྱ་རྒྱུའི་གྲོས་འཆར་བཏོན་ནས། ཡུ་ཁི་རན་གྱི་དམག་དཔུང་གིས་དགུན་ཁའི་གྲང་ངར་ཆེ་བའི་གནམ་གཤིས་མ་སླེབས་སྔོན་ལ་ཨུ་རུ་སུའི་དམག་དཔུང་ལ་འཐབ་རྒོལ་བྱ་རྒྱུ་གྲ་སྒྲིག་བྱེད་བཞིན་པ་རེད། ཡུ་ཁི་རན་གྱི་དམག་དཔུང་གིས་བཤད་པ་ཡིན་ན། དགུན་ཁ་སླེབས་པའི་སྐབས་སུ་ཨུ་རུ་སུས་ཡུ་ཁི་རན་གྱི་གློག་གི་མ་ལག་ལ་གཏོར་རྒོལ་བྱེད་སྲིད་པར་བཤད་འདུག། ད་ལྟ་ཨུ་རུ་སུ་ཡིས་མི་མེད་གནམ་གྲུ་བཏང་ནས་ཡུ་ཁི་རན་གྱི་ལྷོ་བྱང་གཉིས་ཀྱི་འབྲེལ་ལམ་གལ་ཆེན་ཡིན་པའི་རྨང་གཞིའི་འཛུགས་སྐྲུན་ཁག་ལ་གཏོར་སྐྱོན་གཏོང་བཞིན་པ་རེད། ཡང་ཡུ་ཁི་རན་གྱིས་མི་མེད་གནམ་གྲུ་བཏང་ནས་ཨུ་རུ་སུའི་ཐང་ཁི་རྣམས་གཏོར་བཞིན་པའི་བརྙན་པར་བསྟན་ཡོད་པ་རེད། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་གིས་བརྙན་པར་དེ་ག་དུས་བྱུང་བ་ཡིན་མིན་ངེས་གཏན་བཟོ་ཐུབ་ཀྱི་མི་འདུག། དམག་འཁྲུག་མ་བྱུང་སྔོན་ལ་ཨ་བྷི་དེ་ཁ་ཟེར་བའི་ས་ཆ་འདིར་མི་ཁྲི་གསུམ་ལྷག་ཡོད་ཅིང་། ད་ལྟ་མི་1500ཙམ་ལས་མེད་པར་གྱུར་འདུག། ས་ཆ་འདི་ཨུ་རུ་སུའི་མཐའ་བསྐོར་ནས་ཡོང་བཞིན་པའི་དུས་འདིར། ཡུ་ཁི་རན་གྱི་དམག་དཔུང་གིས་དེ་ན་ཡོད་པའི་མི་རྣམས་ཡུལ་གཞན་ལ་གནས་སྤོར་བྱས་ཏེ་སྐྱེལ་འདྲེན་བྱེད་བཞིན་པ་རེད། ཐེངས་འདིའི་ཨ་སྒོར་ཐེར་འབུམ་53ཡི་རོགས་སྐྱོར་གྱི་འཆར་གཞི་འདི་ནི་ཡོ་རོབ་མཉམ་འབྲེལ་གྱི་སྲིད་འཛིན་ཨུར་སུ་ལ་ཡིས་ཡུ་ཁི་རན་གྱི་རྒྱལ་ས་ཁི་ཝི་ལ་ཕེབས་ཏེ། ཡུ་ཁི་རན་གྱི་སྲིད་འཛིན་ཟི་ལན་སི་ཀི་དང་མཉམ་དུ་གསར་འགོད་གསལ་བསྒྲགས་སྐབས་སུ་བཤད་འདུག། ཡང་ཉིན་ཤས་སྔོན་འཇར་མན་གྱི་ཕྱི་སྲིད་བློན་ཆེན་ཨན་ན་ལི་བྷི་རེ་ཁི་ཡི་ཡིས་ཡོ་རོབ་ཀྱི་ཕྱི་འབྲེལ་བློན་ཆེན་ཚོའི་ཚོགས་འདུའི་སྟེང་དུ་སྤྱི་ཟླ་12པར་འོས་འཕེན་པའི་སྐབས་སུ། ཡུ་ཁི་རན་ཡོ་རོབ་མཉམ་འབྲེལ་གྱི་ཁོངས་སུ་ཚུད་རྒྱུར་རེ་བ་ཆེན་པོ་ཡོད་ཚུལ་བཤད་འདུག། བལ་ཡུལ་དུ་གཟའ་པ་སངས་ཉིན་གྱི་མཚན་མོ་ས་ཡོམ་ཚད་རིམ་6.4བྱུང་སྟེ། གོད་ཆག་ཆེན་པོ་བྱུང་ཡོད་པར་བརྟེན། གོང་ས་མཆོག་གིས་གནོད་འཚེ་ཕོག་མཁན་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་འདུག། གཟའ་པ་སངས་ཀྱི་མཚན་མོ་ཆུ་ཚོད་11དང་སྐར་མ་47ཙམ་ལ། ས་ཡོམ་འགུལ་ཚད་6.4བརྒྱབ་ནས་མི་མང་པོ་འདས་གྲོངས་སུ་གྱུར་བ་དང་། མང་པོ་རྨས་སྐྱོན་ཕོག་ཡོད་པས། གོང་ས་མཆོག་གིས་དེ་རིང་ཚེས་6ཉིན་བལ་ཡུལ་གྱི་སྲིད་བློན་པུ་ཤུ་པལ་ཀ་མལ་གྱི་མཚན་ཐོག་ཏུ། བལ་ཡུལ་གྱི་རྫོང་ཁག་གཉིས་ཀྱི་ནང་ལ་ས་ཡོམ་བརྒྱབ་ནས་འདས་གྲོངས་སུ་གྱུར་བ་དང་། གནོད་འཚེ་ཕོག་མཁན་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ཏཱ་ལའི་བླ་མའི་ཐེབས་རྩའི་ངོས་ནས་རོགས་དངུལ་འབུལ་རྒྱུ་ཡིན་པ་གསུང་འཕྲིན་དུ་འཁོད་འདུག། འདས་པའི་བདུན་ཕྲག་འདིའི་ནང་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་རིག་ནུས་སྒོ་འབྱེད་བྱས་ནས་བོད་ཡིག་གི་བརྡ་འཕྲིན་གྱི་གནས་ཚུལ་གོང་མཐོར་བཏང་ཡོད་པ་རེད་དེ། འོན་ཀྱང་ད་ལྟ་གནས་ཚུལ་ཐོན་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནང་དུ་སྨོན་ལམ་བོད་ཡིག་དང་ཚིག་མཛོད་བཀག་སྡོམ་བྱས་ཏེ་ཕབ་ལེན་བྱེད་མི་ཐུབ་པ་བཟོས་ཡོད་པའི་གནས་ཚུལ་ཐོན་འདུག། མིང་བརྗོད་འདོད་མེད་པའི་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བཤད་པ་ཡིན་ན། སྔོན་ཆད་སྨོན་ལམ་བོད་ཡིག་ཕབ་ལེན་དང་འཚོལ་བཤེར་བྱ་ཐུབ་པ་རེད་དེ། ད་ལྟ་དྲ་ལམ་ནས་སྨོན་ལམ་བོད་ཡིག་ཚིག་མཛོད་ཕབ་ལེན་དང་འཚོལ་བཤེར་བྱེད་པའི་སྐབས་སུ། རྒྱ་ཡིག་གི་ལམ་ནས་ཁྱེད་ཀྱི་འཚོལ་བཤེར་མ་ལག་ལ་ཁྲིམས་འགལ་གྱི་རྣམ་པ་ལྡན་པའི་ཕབ་ལེན་བྱེད་མི་ཆོག་པར་སྒོ་བརྒྱབ་ཡོད་ལུགས་བཀོད་འདུག་ཅེས་ང་ཚོའི་གསར་འགོད་པར་བརྗོད་འདུག། ཡང་རིམ་བཞིན་དགེ་བཤེས་སྨོན་ལམ་གྱིས་དྲ་རྒྱ་བརྒྱུད་མི་དགོས་པར་ཐད་ཀར་བཀོལ་སྤྱོད་ཐུབ་པའི་མ་ལག་ཞིག་བཟོས་ནས། སྤྱི་ཚོགས་ནང་དུ་བཀྲམ་པར་གོ་ཐོས་བྱུང་བ་ལ་རེ་བ་ཆེན་པོ་བྱེད་བཞིན་ཡོད་ཅེས་བརྗོད་འདུག། རྒྱ་གར་དུ་འཚོགས་བཞིན་པའི་བོད་ཀྱི་མ་འོངས་མདུན་ལམ་འཚོལ་བཤེར་ཞེས་པའི་ཚོགས་འདུ་འཚོགས་བཞིན་པའི་སྟེང་དུ། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཀོ་པན་སི་ཀལ་གྱིས་ཞི་ཅིན་ཕིང་ནི་གསར་བརྗེ་བ་ཞིག་མ་རེད་ལ། བོད་ལ་འཇམ་པོ་ཡང་བྱེད་རྒྱུ་མ་རེད་ཅེས་བཤད་འདུག། And that Xi Jinping is not a reformer and he would not be softer on Tibet. བོད་ཀྱི་མ་འོངས་མདུན་ལམ་འཚོལ་བཤེར་ཞེས་པའི་ཚོགས་འདུ་དེ་བཞུགས་སྒར་རྡ་རམ་ས་ལར་དེ་རིང་ནས་བཟུང་ཉིན་ལྔའི་རིང་ལ་འཚོགས་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།